བྱས་ཏེ་ཡོད་ན། ད་ང་ཚོ་གི་དེའི་གཞུག་གུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་སློབ་མ་དེ་ཚོ་རྒྱུད་ཀྱི་ཆོས་དེ་ནང་པ་སངས་རྒྱས་ཀྱི་ཆོས་མ་ཡིན་པ་ད་དེ་ཚོ་དེ་ནང་པ་སངས་རྒྱས་མ་ཡིན་པ་ག་འདྲས་སེ་ཆགས་པ་རེད། ད་ག་ནང་བཞིན་གྱི་ཟམ་གདོང་བླ་མ་དང་༸གོང་ས་14པ་གཉིས་པོ་དེ་དེ་རིང་ཁ་སང་སངས་རྒྱས་ཀྱི་ན་བཟའ་གོན་ནས་ཕེབས་བསྡད་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་སངས་རྒྱས་ཀྱི་ན་བཟའ་གཡོག་མཁན་དེ་སུ་རེད། དེ་གི་སྡོམ་པ་དང་སྡོམ་རྒྱུན། ད་ག་ནང་བཞིན་གྱི་དབང་ལུང་མན་ངག་ཡོངས་སུ་རྫོགས་པ་དེ་ཚོ་དེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་བརྒྱུད་བཞག་རྒྱུ་ཤ་སྟག་རེད་དམ་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཁྱེད་རང་ཁོ་རང་གཉིས་ཀྱི་རྒྱུད་ལ་ད་ལྟ་སྐྱབས་རྗེ་ག་རེ་ཟེར་དགོས་རེད། ད་ཁྲི་བྱང་རིན་པོ་ཆེ་ནས་བརྒྱུད་པའི་གི་ཆོས་བརྒྱུད་དེ་ཡོད་རེད་དམ་ཡོད་མ་རེད་ཟེར། དེ་ཆོས་ནང་པ་སངས་རྒྱས་པའི་གི་ཆོས་རེད་དམ་མ་རེད་ཟེར། ད་དྲི་བ་རྡོག་རྡོག་འདྲ་པོ་དེ་རེད། ད་གོང་ས་མཆོག་ཡིན་ན་འདྲ། ཟམ་གདོང་བླ་མ་ཡིན་ན་འདྲ། དེ་རིང་ཁ་སང་ཆོས་བཤད་མང་པོ་བྱེད་ཀྱི་འདུག་ཨ། བྱས་ཡོང་དུས་ཙམ་པ་ཁོ་ཚོའི་བླ་མ་སུ་ཡིན་ཟེར་གྱི་ཡོད་རེད་ད། དཔེར་ན་ཟམ་གདོང་བླ་མས་ཆོས་བཤད་བྱས་པ་དེ་ཚོ་གི་ཁོ་རང་གི་ཆོས་ཞུ་ས་གི་བླ་མ་དེ་སུ་ཡིན་ཟེར་གྱི་ཡོད་རེད། བླ་མ་དེ་ཚོ་ལ་དད་པ་དམ་ཚིག་མ་ཉམས་པའི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་ཟེར་གྱི་ཡོད་རེད། ཡོད་མེད་ཟེར་གྱི་ཡོད་རེད། ཁོ་རང་རྣམ་པ་གཉིས་ཀྱིས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་དེ་སྐྱེ་དགོས་ཀྱི་རེད་དམ་མ་རེད། སྐྱེ་ཡོད་རེད་དམ་ཡོད་མ་རེད། པ་དེ་སྐྱེ་མི་དགོས་པ་ཡིན་ན་རྒྱུ་མཚན་ག་རེ་ཐུག་ཡོད་རེད། ང་རང་ཚོ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་མི་ག་རེ་ཟེར་དགོས་རེད། ས་ཡ་6་དེ་གི་ཨ་ནི་ཤུགས་ལྡན་བསྟེན་མཁན་གྱི་བླ་མ་ལ་ཆོས་ཞུ་ཆོག་གི་མ་རེད། ཆོས་འབྲེལ་བྱེད་ཆོག་གི་མ་རེད་ཟེར་རྒྱུ་མཚན་ག་པར་ཐུག་ཡོད་རེད་ད། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་དཔྱད་པ་བྱེད་ཡ་མང་པོ་ཞེ་དྲག་རེད་ཞུ་ཡ་རེད། འོ་དེ་བྱས་ད་དེ་ནས་ད་མ་ཕྱུགས་ཙམ་གྱི་འགྲོ་བ་ཡིན་པ་ཡིན་ན། ད་དེ་ཚོ་གི་སྤྱིར་བཏང་དོགས་པ་སློང་ཡ་དེ་ཚོ་དེ་ད་ངས་ཡིག་ཐོག་ལ་གསལ་པོ་ཞེ་དྲག་བཀོད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ཟུར་ཙམ་གྱིས་ཞུས་པ་ཡིན་ན་ག་རེ་ཟེར་དགོས་རེད་ད། ཕལ་ཆེར་དོགས་པ་འདྲ་བོ་དེ་ཡ་སོ་སོ་ལ་དོགས་སློང་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ནས་མར་འགྲོ་དུས་ཙམ་པ་ད་ང་རང་ཚོ་དེ་ལྟར་ནས་ག་རེ་ཟེར་དགོས་རེད་ཟེར་ན། ད་ས་བཅད་གཅིག་ལ་ག་རེ་ཡོད་ཟེར་ན་ནི་ད་གོང་ས་14པའི་གི་ད་ཐོག་མར་ཁོ་རང་གི་ད་རི་བོ་དགེ་ལུགས་པའི་གི་ཆོས་སྒོ་ལ་ཞུགས་པའི་རིམ་པ་གཅིག་དེ་ནས་དེ་སྤང་བླང་བྱས་པ་གཅིག་ཨ་ནི་མཐའ་མ་གཞན་ལ་བཀའ་བསྒོ་བྱས་པ་ཟེར་ད་དེའི་རིམ་པ་དེ་རེད། གོང་ས་14པས་མཐའ་མ་དགེ་ལྡན་པའི་བླ་མ་ལྷ་སྲུང་ལ་ཚེ་ལས་འདས་པའི་སྒྲོ་སྐུར་གྱི་ལམ་ནས་གཞན་ལ་བཀའ་བསྒོ་མཛད་པ་ཟེར་གྱི་ཡོད་རེད། ཐོག་མར་ཁོ་རང་གིས་བཤད་ཡོད་དུས་ཁོ་རང་བསྟེན་མཁན་ལ་དཔེ་ད་སའི་གནས་ཆུང་གི་ལུང་བསྟན་ཡོང་དུས་ཙམ་པ་ག་རེ་བཤད་ཡོད་རེད། བསྟེན་མཁན་ལ་བཀྲ་མི་ཤིས་པ་དང་ཨ་ནི་དཔེ་ཁ་མ་གས་པ་དང་ཨ་ནི་དཔལ་ལྡན་ལྷ་མོ་ཁོ་ནས་གནོད་བྱེད་ཀྱི་འདུག་བཤད་པ་རེད་བ། ཁོ་རང་གིས་ཀྱང་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་ང་རང་གིས་བསྟེན་ན་འགྲིག་གི་རེད་དམ་མ་རེད་ཟེར་ནས་ཟིན་བྲིས་བྲིས་པ་ཡིན་ཟེར་བཤད་ཡོད་རེད། སྐད་ཆ་དེ་བཤད་ཡོང་དུས། རེད་དེ་ད་དེ་ཚོ་ཚང་མ་ལོག་སྟེ་མགོ་ཐར་ཡོང་དུས་ཙམ་པ་ད་མགོ་ཐར་དཔུང་འཛུགས་ཟེར་ཡ་བྱེད་འདུག་ན་ད་གཞུག་གུ་ང་རང་ཚོ་དགེ་ལུགས་པའི་ཐོག་ལ་ད་ལག་པ་དེ་འཆང་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་མཐའ་མ་དགེ་ལྡན་པའི་བླ་མ་ལྷ་སྲུང་ལ་ད་དང་པོ་སོ་སོ་གི་སྤང་བླང་བྱས། དེ་ནས་ཨ་ནི་བླ་མ་ལྷ་སྲུང་ལ་ད་ཚེ་ལས་འདས་པའི་གི་སྒྲོ་འདོགས་དང་སྐུར་འདེབས་རྐྱང་རྐྱང་བྱས་དེ་བྱས་ནས་ད་དེ་བྱས་པ་རེད་བ་ཟེར། གཙོ་བོ་ཚེ་ལས་འདས་པའི་ད་སྐུར་འདེབས་ཀྱི་ལམ་ནས་ད་ག་རེ་ཟེར་གཞན་ལ་བཀའ་བསྒོ་བྱས་པ་རེད་ཟེར། དེ་ཡིན་དུས་ཙམ་པ་ད་དེའི་སྐོར་དེ་ནས་མ་ག་རེ་ཟེར་དགོས་རེད། ད་དེ་གནས་ཚུལ་མང་པོ་དེ་ད་དེ་རེད་བ་ཟེར་དགོས། ད་གནས་ཚུལ་རྒྱ་ཆེན་པོ་དེ་ད་འདི་ཆགས་པ་རེད། འདི་གི་ནང་ལ་ད་གོང་ས་མཆོག་གིས་དཔེ་བཀའ་སློབ་སྔ་ཕྱི་རིམ་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་རྣམ་པ་ཚོ་གིས་མཁྱེན་གྱི་རེད་བ། ད་ལྟ་ང་རང་ཚོ་གི་ལྟ་ཡ་ཡོད་རྒྱུ་གི་དེབ་མང་པོ་ཆགས་འདུག་བ། ད་འདིའི་གི་ཕྱི་ལོགས་ལ་ད་ང་རང་ཚོ་ཟེར་དགོས་བ། བཀའ་བསྒོ་བྱེད་ཡག་གི་འགོ་ཚུགས་ཐོག་མར་དེ་ད་ད་ལྟ་ག་རེ་ཟེར་དགོས་རེད། རིགས་ཀྱི་ད་ས་གནས་ཆུང་ག་རེ་ཟེར་དགོས་རྡ་རམ་ས་ལའི་གི་ཡི་གེ་གི་རྣམ་རྒྱལ་གྲྭ་ཚང་ལ་བཙུགས་པ་རེད། རྣམ་རྒྱལ་གྲྭ་ཚང་ནས་ད་བཀའ་བསྒོ་བྱས་ཚར་དུས་ཙམ་པ་ད་རྣམ་རྒྱལ་གྲྭ་ཚང་ད་ཁོ་རང་གི་གང་བྱས་རེད་བ་ཟེར། ད་རྣམ་རྒྱལ་གྲྭ་ཚང་གི་ཅིག་ད་གྲྭ་བ་ཟེར་ནས་མི་འདུག་ད་གང་ལྟར་དེ་ཚོ་དེ་ལ་ད་ག་རེ་ཟེར་དགོས་རེད། ཁོ་གང་བྱས་བྱས་རེད་བ། ད་དེ་ཚོ་དེ་ལས་རྒྱུ་འབྲས་ཟེར་ཡོང་རྒྱུ་ཟེར་མཁན་གང་ཡང་མ་རེད་བ། ཡིན་དུས་ཙམ་པ་ད་གོང་ས་14མཆོག་གི་དངོས་ཡོད་དངོས་སུ་བི་གི་གི། འོ་ད་ག་རེ་ཟེར་དགོས་རེད། བཀའ་བསྒོ་བྱེད་སའི་གི་ཁ་གཏད་དེ་ད་དགའ་ལྡན་ཤར་བྱང་གཉིས་ལ་བྱས་ཡོད་རེད། དེའི་ནང་ནས་དགའ་ལྡན་བྱང་རྩེ་གྲྭ་ཚང་ལ་བྱས་འདུག་བ། དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ལ་ག་འདྲས་བྱས་ནས་བཀའ་བསྒོ་བྱས་ཡོད་རེད། སྐབས་དེ་དུས་ཙམ་པ། དགའ་ལྡན་ཤར་བྱང་གཉིས་དང་བོད་ཀྱི་བླ་སྤྱི་དང་ལ་སོགས་པ་ད་དགའ་ལྡན་གྱི་ནང་ལ་ད་ད་ལྟ་སྲུང་མ་བསྟེན་གསོལ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་བསྟོད་ཟེར་ཡ་དེ་ཤུགས་ཆེན་པོ་ཞེ་དྲག་རེད་འདུག་ ཡིན་དུས་ཙམ་པ་ད་དེ་ཤུགས་ཆེ་ས་ཁོ་རང་རང་ལ་དཔེ་ལྕེབ་བྱས་ནས་ད་ཕ་གི་བཀག་འགོག་བྱས་པ་རེད་ཤག་བཀག་འགོག་བྱེད་སྟངས་དེ་ཡང་དཔེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ག་ནས་ཡིན། གཡོ་སྒྱུ་ཁྲམ་གསུམ་གྱི་ཐོག་ནས་ལྐོག་གཡོ་ངན་སྒྱུ་རྐྱང་རྐྱང་བྱས་དེ་ནས་ད་དཔེ། མི་བདེན་རྫུན་སྒྲིག་རྐྱང་རྐྱང་བྱས་རྒྱུ་མཚན་མང་པོ་བྱས། མི་བདེན་རྫུན་སྒྲིག་རྫུན་བཟོ་རྐྱང་རྐྱང་བྱས་དེ་བྱས་ནས་ད་བཀག་འགོག་བྱས་པ་དེ་གསལ་པོ་གསལ་རྐྱང་རེད་ཤག་དེ། དེ་ཡང་ཁོ་རང་གི་བཀའ་སློབ་ནང་གསལ་པོ་གསལ་རྐྱང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ས་བཅད་གཅིག་གི་ནང་ལ་གོང་ས་14པས་ལྐོག་གཡོ་ངན་སྒྱུ་གྱིས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཤུགས་ལྡན་བསྟེན་གསོལ་བཀག་འགོག་མཛད་པ་ཟེར་ད་དེ་རེད། ཨོ་ད་དེ་ཡིན་དུས་ཙམ་པ་ད་དེ་རིང་ཡང་ག་རེ་ཟེར་དགོས་རེད། ད་ཞུ་མཚམས་འདྲ་པོ་དེ་ད་ག་བཞག་བཞག་གི་ཡིན། དེ་ན་མང་པོ་གང་ལ་གང་འཚམ་འདྲ་ཚོ་ཆགས་སོང་ཟེར་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་ད། ཨ་ལགས་སོ། ད་དྭངས་གཙང་ལྷན་ཚོགས་ནང་ལ་ནི་མཉམ་ཞུགས་གནང་པའི་གི་དེ་ནས་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས་དབུ་བཞུགས་གནང་པའི་བླ་སྤྲུལ་དགེ་བཤེས་རྣམ་པ་དང་། དེ་ནང་བཞིན་གྱི་ད་ང་རང་ཚོ་དམ་ཚིག་གཅིག་པའི་གི་བས་ནས་རྡོ་རྗེ་སྤུན་གྲོགས་ཡོངས་སུ་རྫོགས་པ་ལ་ཨ་ནི་སྒོ་གསུམ་གུས་པ་ཆེན་པོ་གི་སྒོ་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད། ད་གོང་དུ་ང་རང་ཚོ་ཚོགས་པ་འདི་དྭངས་གཙང་ལྷན་ཚོགས་ཀྱི་ཚོགས་པ་ཟེར་དུས་ཙམ་པ་ད་གྲྭ་ཚོགས་ཀྱི་ཚོགས་པ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། སྤྱིར་བཏང་ད་འདི་རྣམ་པ་ཚོ་ངས་མཁྱེན་གྱི་ཡོད་ཀྱི་རེད། ད་ང་རང་ཚོ་དྭངས་གཙང་ལྷན་ཚོགས་ཟེར་དུས་ཙམ་པ་ད་འདི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྐྱང་རྐྱང་མཉམ་འཛོམས་གནང་ས་བྱས། ད་དེ་ཡང་དཔེ་ལོ་མང་པོ་ཕྱིན་བསྡད་པ་ཅིག་གི་དེ་འདྲ་གི་ཚོགས་པ་རྙིང་པའམ་ད་རྒན་པ་ཅིག་ཐོག་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ཆ་ལ་བྱས་པ་ཡིན་ན་ད་མི་500ལ་ཉེ་བ་ཅིག་ཆགས་བསྡད་དུས་ཙམ་པ་ད་ང་རང་ཚོ་དམ་ཚིག་གཅིག་པའི་གི་རྡོ་རྗེ་སྤུན་གྲོགས་རྣམ་པ་འདུ་འཛོམས་བྱེད་སའི་གི་བས་ད་ལྟེ་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བོད་མི་ཅིག་བོད་མི་རིགས་སྤྱི་ལ་གི་ཅིག་ཤ་ཞེན་ཡོད་མཁན་ཅིག་ད་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་འདི་ལ་ཤ་ཚ་བྱེད་དགོས་ཡ་ཅིག་ད་འདི་ལ་གདོང་ལེན་བྱེད་དགོས་ཡ་ཅིག་ད་འདི་གི་ལ་ག་རེ་ཟེར་དགོས་ཁུར་བཞེས་དགོས་ཡ་ཅིག་འོ་ད་དངོས་ཡོད་གནས་ཚུལ་གྱི་ཐོག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སོ་སོའི་གི་ཅིག་དེ་འདྲའི་གི་ཁུར་བླངས་པའི་ཁུལ་བྱས་ནས་ཨ་ནི་ད་འདི་དེབ་གཤིན་རྗེའི་མེ་ལོང་ཟེར་ཡ་དེ་ཐོག་ཟེར་བྲིས་པ་རེད། བྲིས་པ་ནང་བཞིན་ད་ལྟ་ཚིག་ཁ་ཤས་ཐོག་བྱས་ནས་མར་གསལ་བཤད་ཞུ་གི་ཡོད་རེད། སྤྱིར་ན་ངས་དེབ་དེ་གི་ནང་ལ་ནང་དོན་ལ་ཨ་ནི་རྣམ་པ་ཚོ་གི་གཟིགས་ཡོད་ཀྱི་རེད་ལ་ནི་ངས་ཁར་ཁ་ཐུག་གི་ད་སྐད་ཆ་མང་པོ་ཅིག་ཐོག་ཟེར་བྲིས་ཡོད་རེད། བློ་གཟུ་བོར་གནས་པའི་གི་གང་ཟག་ཅིག་དང་ང་རང་ཚོ་བོད་མི་རིགས་འདི་ལ་ཤ་ཞེན་ཡོད་མཁན་ཅིག་ད་ག་ནང་བཞིན་གི་ང་རང་ཚོ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་ལྷག་བསམ་རྣམ་པར་གི་དག་པའི་གི་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་སུ་གཅིག་ལ་ཕོག་ཐུག་འགྲོ་དགོས་ཡ་ཅིག་མེད་ཟེར་ཞུ་ཡ་རེད། དེ་ནས་ད་ཁ་སེང་ནས་བྱས་ཀྱི་ད་འདིའི་གི་བརྗོད་བྱ་དང་འདྲ་བའི་ད་ཁ་ཤས་ཅིག་ད་སོང་ཟིན་པའི་ཁུལ་འདྲ་བོ་ཅིག་རེད། སྤྱིར་བཏང་ང་རང་ཚོ་ད་ལྟ་དེ་ཁ་དང་ཁ་བུ་དབྱེན་གཅིག་ཟེར་ཡ་ཅིག་ད་ཆུ་དང་ཟང་ཟིང་འབྲེལ་བ་གཅིག་ཟེར་ཡ་དེ་ད་ང་རང་ཚོ་ཚང་མ་ལོག་གི་མིག་མཐོང་ལག་ཟིན་བྱུང་ཐུབ་པ་ཅིག་རེད་དེ། འདིའི་གི་ངོ་བོ་དང་བྱེད་ལས་དམིགས་ཡུལ། དེ་ཚོ་གི་ཐོག་ལ་ང་རང་ཚོ་གི་ཅིག་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཡིན་ན་འདྲ། ད་ག་ནང་བཞིན་གྱི་བོད་མི་གཞན་པ་ཅིག་ཡིན་ན་འདྲ། དེ་ཚོ་གི་ཐོག་ལ་ཅིག་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ད་ཨ་ནི་ཅིག་བོད་ཀྱི་གི་ཚོར་སྣང་སླེབས་ཡག་གི་ཐོག་ལ་ད་དཔེ་གསལ་པོ་འདྲ་པོ་ཅིག་མ་ཆགས་པའི་གི་ཚོར་སྣང་ཤུགས་ཆེན་པོ་ཅིག་ད་གུས་པ་རང་ལ་ཐོག་བྱས་ནས་དེ་ལྟར་རྣམ་པ་ཀུན་ཏུ་ཡོང་གི་ཡོད་རེད། དེའི་རྒྱུ་རྐྱེན་ལ་བརྟེན་བྱས་ནས། དེ་ཚོ་གི་ད་ལྟ་ཁ་དང་ཁ་བུ་དབྱེན་འབྱེད་བྱས་པ་དང་ཆུ་དང་ཟང་ཟིང་འབྲེལ་བ་བཅད་པ་འདིའི་གི་དམིགས་ཡུལ་དང་། འདིའི་གི་བྱེད་ལས། འོ་འདི་གི་ངོ་བོ་དེ་གསུམ་གི་ཨ་ནི་ག་རེ་ཟེར་དགོས་རེད། ཐོག་ལ་སྟབས་ཅིག་ཚོར་སྣང་གསལ་པོ་ཅིག་འམ། ངོས་འཛིན་གསལ་པོ་ཅིག་མ་བྱུང་བ་རྒྱུ་རྐྱེན་དེ་ལ་བརྟེན་ནས་ད་ངས་ད་ལྟ་འདིའི་ག་རེ་ཟེར་དགོས་རེད། དེབ་གཤིན་རྗེའི་མེ་ལོང་ཟེར་ཡ་དེ་གི་བྲིས་ཡག་གི་བི་གི་གི་རྩ་བའི་གི་ཀུན་སློང་རྒྱུ་རྐྱེན་འདྲ་པོ་ཏོག་ཙམ་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེའི་གི་ཐོག་ད་ངས་དེ་གཞི་རྩ་ལ་ཟིན་པའི་ཐོག་ནས་ད་ཏོག་ཙམ་བྱས་ནས་མར་གསལ་བཤད་ཞུ་གི་ཡོད་རེད་དེ། དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་ཁ་དང་ཁ་བུ་དབྱེན་འབྱེད་བྱས་ཆུ་དང་ཟང་ཟིང་འབྲེལ་བ་བཅད་པ་འདིའི་གི་ངོ་བོ་དམིགས་ཡུལ་དེ་ང་རང་ཚོ་གི་གསལ་པོ་ཅིག་ཆགས་དགོས་པ་ཡིན་དུས། དེ་མ་ཆགས་བར་དུ་ང་རང་ཚོ་གི་འདི་གི་དཀའ་ངལ་ཟེར་ཡ་དེ་ད་དུས་ནམ་ཡང་སེལ་མི་ཐུབ་པའི་གི་རྒྱུ་མཚན་ཐོག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ཡིན་དུས་ཙམ་པ་ངས་ཨ་ནི་འདི་གི་ཡིག་ཐོག་ལ་བྲིས། ངག་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་བྱས་ནས་ཞུ་གི་ཡོད་ཟེར་རྣམ་པ་ཚོ་ལ་མར་གསལ་བཤད་ཀྱི་ཚུལ་དུ་ད་ཚོར་ཞིག་ཞུ་ཡ་རེད། དེ་ཡང་ད་ང་རང་ཚོ་སྟོན་པ་འཇིག་རྟེན་ཁམས་སུ་བྱོན་ཡོང་དུས། ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ཡ་ཅིག་བསྐོར་བ་ད་ང་རང་ཚོ་ཡོངས་གྲགས་རེད། ཆོས་འཁོར་རིམ་པ་གསུམ་གྱི་ནང་དུ་ཐེངས་དང་པོ་སྟོན་པ་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུས་ན་ཚིག་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད། སྡུག་བསྔལ་ཤེས་པར་བྱ་གསུང་དགོས་ཡ་དེ་རྒྱུ་མཚན་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཐར་པ་ཟེར་ཡོང་དུས་ཙམ་པ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སྡུག་བསྔལ་ལས་ཐར་བའི་སྡུག་བསྔལ་ལས་ཐར་པ་ཅིག་ལ། སྡུག་བསྔལ་གྱི་རྒྱུ་དང་ངོ་བོ་ལས་ཐར་པ་ཅིག་ལ་ཐར་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་འདྲའི་གི་ཐར་པ་ཅིག་ཐོབ་དགོས་བྱུང་ན། ཐོག་མར་ང་རང་ཚོ་གིས་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། སོ་སོ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་ཤེས་པ་བྱེད་དགོས་ཀྱི་ཆགས་དགོས་ཀྱི་ཡོད་རེད། སོ་སོ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་མ་ཤེས་ན། དེ་ལས་ཐར་འདོད་ཀྱི་དེ་ལས་ཐར་འདོད་པའམ་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བློ་ནམ་ཡང་སྐྱེ་སྲིད་ཀྱི་མ་རེད། སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་དང་སྡུག་བསྔལ་དེ་ལས་བྲལ་འདོད་ཀྱི་བློ་མ་སྐྱེས་ན། དེ་ལས་ཐར་པའི་གི་ཐབས་ལམ་ཟེར་ཡ་དེ་བཙལ་སུ་གང་གིས་བཙལ་གྱི་མ་རེད། དེ་མ་བཙལ་བ་ཡིན་ན་དེ་ལས་ཐར་པའི་ཐར་པ་ཟེར་ཡ་དེ་དུས་ནམ་ཡང་ཐོབ་ཡ་མེད་པ་རེད། དེ་ཡིན་དུས་ཙམ་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་སྡུག་བསྔལ་ཤེས་པར་བྱ་གསུངས་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་ཁ་དང་ཁ་སྤུ་དབྱེན་འབྱེད་བྱས་ཆོས་དང་ཟང་ཟིང་འབྲེལ་བ་བསྐྱེད་པ་ཟེར་ཡ་ད་འདིའི་གི་བྱེད་ལས་དེ་བྱེད་ལསའམ་ངོ་བོ་དེ་ང་རང་ཚོ་གི་ཐོག་མར་འདི་ག་རེ་ཟེར་དགོས་རེད། ཚོར་སྣང་གསལ་པོ་ཅིག་གི་ཐོག་འདི་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་གི་འདི་ཅིག་ཁ་དང་ཁ་སྤུ་དབྱེན་འབྱེད་ཟེར་དུས་ཙམ་པ་ཅིག་ཏོག་ཙམ་ཅིག་ཕ་གི་གི་འབྲེལ་བ་བྱེད་མ་ཆོག་ཙམ་ཅིག་ཁ་ཤས་ཀྱིས་ཕར་ཕྱོགས་དེ་བཞག་ཁ་ཤས་ཀྱིས་ཚུར་ཕྱོགས་དེ་བཞག་དེ་འདྲས་བྱས་བཞག་པའི་གི་ཚོར་སྣང་ཅིག་མ་གཏོགས་ཕལ་ཆེར་ལ་བ་དེ་ཉེན་ཁ་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་ཅིག་ཡིན་པའི་ངོས་འཛིན་ཟེར་ཡ་དེ་ད་ཕལ་ཆེར་བྱུང་མེད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་གི་ཚོར་སྣང་དང་ངོས་འཛིན་ཐོག་ལ་ཨ་ནི་དཔྱད་པ་བྱས་ནས་མཁྱེན་ཐུབ་མཁན་བྱུང་ཡོད་རེད། དེ་རེད་དེ་ཐ་ན་ང་རང་ཚོ་སྤྱི་ཚོགས་འདི་གི་ཐོག་ལ་མ་མཁྱེན་པ་དེ་མང་པོ་ཞེ་པོ་ཅིག་ཆགས་ཡོད་རེད། མཁྱེན་མཁན་རྣམ་པ་ཚོ་གི་དེ་གི་ཐོག་ལ་ཨ་ནི་སོ་སོ་གི་མཁྱེན་པ་ནང་བཞིན་ཅིག་གི་ཕ་གི་བཀའ་སློབ་སྤེལ་ཡ་དེ་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་བོད་མི་ས་ཡ་6་ཟེར་འདི་གི་ནང་ལ་ཁ་དང་ཁ་སྤུ་དབྱེན་འབྱེད་དང་ཆོས་དང་ཟང་ཟིང་འབྲེལ་བ་གཅོད་དགོས་པའི་གི་དམིགས་ཡུལ་དེ་ག་རེ་རེད་འདུག་དེ་རྩད་གཅོད་བྱེད་དགོས་ཡ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། དེའི་གི་རྒྱུ་མཚན་དེ་རྩད་གཅོད་བྱེད་ཡོང་དུས་ཙམ་པ་ད་མཐར་གཏུགས་ན་ང་རང་ཚོ་བསྟན་པ་འདི་ལ་ཐུག་ཡོང་གི་ཡོད་པ་གཅིག་དང་། སྲུང་མ་བྱེ་བྲག་པ་གཅིག་བསྟེན་གསོལ་མཆོད་གཏོར་གི་ལ་བཀའ་བསྒོ་བྱས་པ་ཙམ་ཞིག་མིན་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཆགས་པའི་གི་ཐོག་ནས་ད་ང་རང་ཚོ་གི་ད་འདི་ལ་གདོང་ལེན་འམ་བསྟན་པ་ར་སྤྲོད་ཟེར་ཡ་ད་དེ་གི་ལམ་ཁ་དེ་འགྲོ་དགོས་ཡ་འདུག་ཟེར་ཡ་ད་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་ཁ་དང་ཁ་སྤུ་དབྱེན་འབྱེད་ཆོས་དང་ཟང་ཟིང་འབྲེལ་བ་བསྐྱེད་པ་འདི། ང་རང་ཚོ་དགེ་ལུགས་པ་གཅིག་པུ་གི་དཀའ་ངལ་འདྲ་པོ་སྡུག་བསྔལ་འདྲ་པོ་ཅིག་རེད་པས། དཀའ་ངལ་ཅིག་རེད་པས་ཟེར་ན་དེ་མ་རེད། བོད་མི་ས་ཡ་6་ལ་སྤྲད་པའི་གི་དཀའ་ངལ་ཅིག་རེད་འདི། འོ་སངས་རྒྱས་ཀྱི་བསྟན་པ་རིས་སུ་མ་ཆད་པ་ལ་སྤྲད་པའི་གི་དཀའ་ངལ་ཅིག་རེད། གང་ཡིན་ཟེར་ན་ང་རང་ཚོ་བོད་མི་ས་ཡ་6་གི་ནང་ལ་ཐུག་པ་བསྐོལ་བ་ནང་བཞིན་གྱི་ད་ཕུ་དཀྲུག་མདའ་དཀྲུག་ཟེར་ཡ་དེ་བཟོས་པ་རེད་བ། ཕུ་དཀྲུག་མདའ་དཀྲུག་ཟེར་ཡ་དེ་བཟོས་ཚར་དུས་ག་རེ་རེད། སུ་ལ་བདེ་པོ་ཡོད་མ་རེད། སུ་ལ་སྐྱིད་པོ་ཡོད་མ་རེད། ཕྱོགས་གཉིས་ཀ་ལ་ག་རེ་ཟེར་གི་སྐྱིད་པའི་ཉི་མ་ཤར་གི་ཡོད་མ་རེད། ང་རང་ཚོ་ཆུ་མ་བདེ་ཉ་མ་བདེ་ཟེར་ཡ་ད་དེ་ནང་བཞིན་ཆགས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི་བསམ་མནོ་བཏང་ཤེས་མཁན་ཅིག་དང་དཔྱད་པ་གནང་ཤེས་མཁན་ཅིག་ཡིན་པ་ཡིན་ན། བོད་མི་རིགས་འདི་ལ་འཕྲད་པའི་དཀའ་ངལ་ཅིག་དང་སངས་རྒྱས་བསྟན་པ་ལ་བྱུང་བའི་ཆག་སྒོ་ཅིག་རེད་མ་གཏོགས་པ་གི་ང་རང་ཚོ་དགེ་ལུགས་པ་ཙམ་དང་ཡང་ན་དེའི་ནང་གི་བྱེ་བྲག་ཨ་ནི་ང་རང་ཚོ་ལྷ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཙམ་ཞིག་ལ་འཕྲད་པའི་དཀའ་ངལ་གྱི་ངོས་འཛིན་བྱས་པ་ཡིན་ན། ཧ་ཅང་གི་དཔེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཁྲོན་པའི་ནང་གི་སྦལ་པ་ནང་བཞིན་ཆགས་པ་རེད་ད། ཡིན་དུས་ཙམ་པ་ད་འདི་ལ་ང་རང་ཚོ་བློ་གཟུ་བོར་གནས་པའི་གི་སྒོ་ནས་ཅིག་བརྟག་ཞིབ་བྱེད་ཡོང་དུས་ཙམ་པ་ད་འདི་སྤྱིར་ནས་བོད་མི་རིགས་ལ་འཕྲད་བསྡད་པའི་དཀའ་ངལ་ཅིག་དང་ཡང་སྒོས་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་ལ་འཕྲད་བསྡད་པའི་འོ་ཆག་སྒོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་འདི་མཁས་དབང་རྣམ་པ་ཚོ་གི་ཕྱི་ལོགས་ལ་བཞུགས་བསྡད་མཁན་མཁས་དབང་དགེ་བཤེས་རྣམ་པ་ཚོ་གི་ཁོ་རང་རྣམ་པ་ཚོ་གི་མངོན་སུམ་གྱི་མིག་གིས་མཐོང་མྱོང་མེད་གྲུབ་བསྡད་རྒྱུ་དེ་ཚོ་གི་བཀའ་སློབ་དེ་ཚོ་དེ་ད་འདིའི་ནང་ལ་སྦས། དངོས་གནས་དྲང་གནས་སྦས་སྦ་གསང་མེད་པའི་ཐོག་ནས་ཟབ་ཅིང་རྒྱས་པ་དེ་འདྲ་ཕེབས་ཀྱི་འདུག་བ། དེ་ཕེབས་ཡོང་དུས་ཙམ་པ་ང་རང་ཚོ་འདིའི་གི་ནང་ལ་བོད་ཁ་བ་གངས་ཅན་པའི་གི་ནང་ལོགས་ལ་བཞུགས་བསྡད་མཁན་གྱི་ད་རྒྱལ་སྤྱིའི་སྤུན་གྲོགས་མི་ཉུང་བ་མང་པོ་ཞེ་ཅིག་ཡོད་རེད་བ། ཕོན་ཆེན་པོ་ཕོན་ཆེ་ཤོས་དེ་དེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ཁྱེད་རྣམ་པ་ཚོ་གི་འོ་བློ་གཟུ་བོར་གནས་པའི་སྒོ་ནས་ཀྱི། ཁོང་རྣམ་པའི་བཀའ་སློབ་དེ་ལ་ཡང་ནས་ཡང་དུ་ཉན་དགོས་ཡ་བྱས་ད་ཉན་ནས་སོ་སོའི་བསམ་བློའི་ནང་ལ་དཔྱད་པ་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་དེ་ང་རང་ཚོ་དེ་འདྲས་ཀྱི་བྱས་པ་ཡིན་ན་དོན་དག་ག་འདྲ་འགྲོ་གི་ཡོད་རེད་ཟེར་ན། ང་ཚོ་ད་ལྟ་ཁ་དང་ཁ་སྤུ་དབྱེན་འབྱེད་ཆོས་དང་ཟང་ཟིང་འབྲེལ་བ་བསྐྱེད་པ་འདི། སྲུང་མ་བྱེ་བྲག་པ་ཅིག་གི་ཆེད་དུ་བསྐྱེད་པ་རེད་འདུག་སོང་རེད་མི་འདུག་དེ་གསལ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁ་སང་ནས་བྱས་ཚེ་ད་ང་རང་ཚོ་འདི་གི་ཐོག་ལ་སྐད་ཆ་མང་པོ་ཅིག་ཆགས་ཡོང་དུས། ད་རྡ་རམ་ས་ལའི་གི་ཕྱོགས་ནས་ག་འདྲ་ཅིག་བྱས་འདུག་ང་རང་ཚོ་རྗེ་རིན་པོ་ཆེ་ཟེར་དུས་ཙམ་པ་དེ་གི་ཆོས་བརྒྱུད་འམ་རྗེ་རིན་པོ་ཆེ་གི་སྐུ་འདྲ། འོ་དེ་སོགས་ལ་སོགས་པ་ཅིག་ད་ཅིག་ཆོས་ཀྱི་ནང་ནས་བྱས་པ་ནས་ཐ་ན་དམིགས་བརྩེ་མ་ཚུན་ཆོད་ཅིག་འདོན་ས་ལ། ཅིག་ཞིག་ཏུ་དགོས་ཡ་དུག་ཏུ་དགོས་ཡ་ཅིག་གི་གནད་འགག་ཅིག་ཆགས་ཡོད་རེད། སློབ་དཔོན་རིན་པོ་ཆེ་ཟེར་དུས་ཙམ་པ་ས་གྲགས་གནམ་གྲགས་ཅིག་ཆགས། མི་ཚང་སྒེར་གྱི་ངོས་ནས་བཤད་པ་ཡིན་ན་མི་རེ་ངོ་རེ་གི་ངོས་ནས་ད་སློབ་དཔོན་རིན་པོ་ཆེ་གི་སྐུ་བཤམས་དགོས་ཡ་ཅིག་ད། དགོན་པ་གྲྭ་ཚང་དེ་ཚོ་གི་ནང་ལ་ང་རང་ཚོ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ་སེ་འབྲས་དགེ་གསུམ་གི་ནང་ལ་གུ་རུ་གི་ཚོགས་ཕུལ་དགོས་ཡ་ཅིག་ད་བཛྲ་གུ་རུ་པའི་ས་ཡ་དང་བྱེ་བ་རྐྱང་ཅིག་བསགས་དགོས་ཡ་གི་ད་ལམ་ཁ་ཅིག་སླེབས་ཡོད་རེད། དེ་རྒྱུ་མཚན་ག་རེ་ལ་ཆགས་ཡོད་རེད། འོ་ཡ། ད་ག་ནང་བཞིན་གི་ང་རང་ཚོ་2013་ལོ་ལ་དགའ་ལྡན་ལྔ་མཆོད་ཆེན་མོ་གི་ཉིན་མོ་དེ་ན་ལ། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་ཀྱི་འདུ་ཁང་གི་ཐོག་ཁ་ནས་སློབ་དཔོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད་ད། སྐུ་ཐུགས་གསོ། ད་ཕལ་ཆེར་ཡིད་ཀྱི་དབྱིངས་ཡང་ཅིག་ཡོད་ས་རེད་བ། འོ་དེ་འདྲའི་བྱེད་འཇོག་ཅིག་བཤམས་ཡོད་རེད་བ། དེ་ཚོ་ག་འདྲས་བྱས་ནས་བཤམས་ཡོད་རེད། དད་པ་དང་དུང་ཁོ་རང་གི་རེད་པས། དེ་ཚོ་ང་རང་ཚོ་དགོངས་པ་བཞེས་ཡ་གཅིག་རེད། བྱས་ཙང་ད་ག་ནང་བཞིན་གི་ཁ་སང་ནས་ཞུས་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ལྟའི་འདི་གི་རྙོག་དྲ་འདི་གི་འགོ་བཙུགས་ཡོང་དུས། ཐོག་མར་གྱི་བི་གི་རྒྱུ་རྐྱེན་སློང་མཁན་དེ་ཚོ་སུ་རེད་འདུག་དེའི་གི་རྒྱབ་ལོགས་ལ་སུ་དང་སུ་འདུག་གཞུག་གུ་གོང་ས་མཆོག་གི་ད་ལྟ་དེ་འཐབ་རྩོད་འདི་གི་བརྒྱུད་རིམ་གྱི་ནང་ལ་སུ་དང་སུ་དང་འབྲེལ་བ་བྱེད་ཀྱི་འདུག་འབྲེལ་བ་ཙམ་དུ་མ་ཟད་སུ་དང་སུ་ནང་གྲོགས་བྱེད་འདུག་ད་ལྟ་སྐད་ལོས་ཅིག་བཤད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི་སྲུང་མ་བྱེ་བྲག་པ་བསྟེན་གསོལ་མཆོད་བསྟོད་བྱེད་ཡ་ཅིག་ལ་ཐུག་མེད་པ་དེ་གསལ་པོ་གསལ་རྐྱང་ཅིག་གི་འདུག་ཆགས་ཡོང་དུས། ད་ང་རང་ཚོ་ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་འབྲེལ་བ་སྐྱེས་པ་ཟེར་ཡ་དེ་ལ་ཚོར་སྣང་གསར་པ་ཅིག་ང་རང་ཚོ་གི་ལུས་སེམས་གཉིས་ཀྱི་ཐོག་ལ་ཡོང་དགོས་ཡ་རེད་ཟེར་དེ་རེད་དོན་དག་ཡིན་དུས་ཙམ་པ་འདིའི་གི་བྱེད་ལས་དེ་ལ་ང་རང་ཚོ་ག་འདྲ་ཅིག་རེད། ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་འབྲེལ་བ་སྐྱེས་ཟེར་དུས་ཙམ་པ། ང་རང་ཚོ་འདི་ཧོབ་ཙེ་བལྟས་བལྟས་པ་ཡིན་ན་མང་པོ་ཅིག་གིས་འདིའི་གི་ཐོག་ལ་བསམ་བློ་གི་གདེང་འདྲ་བོ་ཅིག་མ་བརྒྱབ། དཔྱད་པ་འདྲ་བོ་ཅིག་མ་བརྒྱབ་པ་ཡིན་པ་ཡིན་ན། འདི་ཉེན་ཁ་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡོང་དུས་ཙམ་པ། ཁོ་རང་ཚོ་གི་བི་གི་མནའ་སྐྱེལ་དམ་བཅའ་བྱེད་ཡོང་དུས་མནའ་ག་འདྲས་སེ་སྐྱེལ་གྱི་ཡོད་རེད། དོལ་རྒྱལ་བསྟེན་མཁན་ཅིག་ཡིན་ཕྱིན་ཆད་ལ། བོད་བསྟན་ག་རེ་ཟེར་དགོས་རེད། བོད་བསྟན་སྲིད་ནམ་གནས་ཀྱི་བར་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མིན་ཟེར་ནས་དཀོན་མཆོག་དཔང་དུ་བཙུགས་ནས་ད། མནའ་དེ་སྐྱེལ་ཡོད་རེད་བ། རྣམ་པ་ཚོ་ད་ལྟ་དེ་ཤེས་མཁན་རྣམ་པ་ཚོ་གིས་གསལ་བཤད་བྱེད་དགོས་ཡ་རེད། ད་ལྟ་དེ་མ་ཤེས་མཁན་མང་པོ་ཞེ་དྲག་ཡོད་ཀྱི་རེད། མནའ་སྐྱེལ་དུས་ཙམ་པ་ང་རང་ཚོ་ཅིག་ལོ་ཁ་ཤས་འདྲ་བོ་དང་ཕར་ཚུར་ཚུར་ཚུར་དེ་བ་བསྡད་ནས་ཅིག་ག་རེ་ཟེར་དགོས་རེད། དེ་འདྲས་བྱས་བསྡད་པ་ཙམ་མ་རེད། འདི་བོད་ཀྱི་བསྟན་པ་ཆབ་སྲིད་ནམ་གནས་ཀྱི་བར་དུ་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར། ད་མནའ་དེ་སྐྱེལ་ཡོང་དུས་དེ་ཡོང་ཡ་ཡོད་རེད་དང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ། ས་ཆ་གཅིག་གི་སྒང་ལ་ད་ང་རང་ཚོ་མཉམ་གནས་བྱེད་ཡག་གི་ཐོབ་ཐང་དེ་ཕར་ཕྱོགས་ལ་ཡོད་མ་རེད། ཚུར་ཕྱོགས་ལ་ཡོད་མ་རེད། བྱས་ཙང་ང་རང་ཚོ་གི་བོད་མི་རིགས་ཟེར་ཡ་དེ་ཤུགས་ལྡན་བསྟེན་མཁན་དང་མི་བསྟེན་མཁན་གཉིས་སུ་དབྱེ་བ་ཕྱེ། དེའི་བར་ལ་གཅིག་ག་རེ་ཟེར་དགོས་རེད། འགལ་ཟླ་ཆེན་པོ་གཅིག་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པ། དེ་ཡང་དུས་ཚོད་དེ་ལ་བོད་བསྟན་པ་བསྟན་སྲིད་ནམ་གནས་ཀྱི་བར་དུ་ཟེར་ཡོང་དུས་ཙམ་པ། ད་གང་ལྟར་ང་རང་ཚོ་རི་བོ་དགེ་ལུགས་པ་གི་ལྟ་གྲུབ་གཙང་མ་འཛིན་མཁན་དེ་ཚོ་དེ། རིམ་བཞིན་དུ་ཅིག་མི་རབས་ནས་མི་རབས་བརྒྱུད་འདུག་ནས་རྩ་མེད་ཤུལ་བརླག་བཏང་ཡག་གི་པའི་བསམ་བློ་བཏང་བསྡད་པ་དེ་གསལ་པོ་གསལ་རྐྱང་རེད། དེ་གི་ངོས་འཛིན་དེ་གཅིག་བྱེད་དགོས་ཀྱི་རེད། བྱས་ཙང་དེ་འདྲས་ཅིག་བྱེད་ཡོང་ངོ་ན་འོ་ན་དེ་གི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད། དམིགས་ཡུལ་ཆེན་པོ་གཅིག་དང་། དགོས་པ་མེད་པ་ཅིག་ལ་དེ་འདྲས་ཅིག་བྱེད་སྲིད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེའི་དམིགས་ཡུལ་དེ་ག་རེ་རེད་འདུག་འོ་ཡ། ད་དེ་ང་རང་ཚོ་གི་དཔྱད་པ་བྱེད་དགོས་ཡ་རྒྱུ་མཚན་དེ་རེད་ཟེར། ད་ངས་པས་ཡང་ནས་ཡང་དུ་བསྐྱར་ནས་བསྐྱར་དུ་ཞུ་དགོས་ཡ་དེ་རེད། རྒྱུ་མཚན་དེ་སོགས་ལ་ང་རང་ཚོ་མིག་གིས་མཐོང་ཡ་ཡོད་ཡ། མཐོང་ཡ་ཡོད་འཇོག་གི་ད་ཨ་མཆོག་གིས་དངོས་སུ་གོ་ཡ་ཡོད་འཇོག་གི་པའི་གནས་ཚུལ་ཅིག་ཡིན་པ་ཡིན་དུས། དེ་སོགས་ལ་ང་རང་ཚོ་གི་དངོས་སུ་གི་པའི་སོ་སོ་གི་བསམ་བློ་དང་དཔྱད་པ་བྱས་བཞག་པ་ཡིན་པ་ཡིན་ན། དེ་ནི་སོ་སོ་གི་ད་ལྟ་ངོས་འཛིན་གསལ་པོ་མ་ཐོབ་པའི་ཐོག་ནས་ཅིག་ལྷ་བྱེ་བྲག་པ་ཅིག་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གཅིག་པོ་ཅིག་བསྟེན་གསོལ་བཀའ་བསྒོ་ལ་བྱེད་ཀྱི་འདུག་ཡོད་པའི་ངོས་འཛིན་ཟེར་ཡ་དེ་སོགས་དེ་ནོར་བསྡད་པ་དེ་གསལ་པོ་གསལ་ཅིག་ཆགས་ཀྱི་རེད། དེ་ཡིན་གཅིག་ཆགས་དགོས་ཀྱི་རེད། དེ་ཆགས་པའི་གི་ཐོག་ནས་ད་ལྟ་ང་རང་ཚོ་གི་ དཔུང་པ་མཉམ་གཤིབ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ག་རེ་ཟེར་གི་གདོང་ལེན་བྱེད་དགོས་རྒྱུ་མཚན་དེ་རེད། གལ་སྲིད་དེ་ལྟར་བྱེད་མ་ཐུབ་པ་དེ་ངོས་འཛིན་གྱི་མ་བྱུང་བའི་ཐོག་ནས་ང་རང་ཚོ་གི་གདོང་ལེན་ག་ཚོད་ཅིག་བྱས་ཀྱང་རུང་། འོ་ཡ། འཁོར་ག་ཚོད་ཅིག་བླངས་ཀྱང་རུང་ང་རང་ཚོ་གི་མཐར་ཐུག་གི་བོད་སྐད་ཀྱི་མཐར་ཐུག་པའི་གི་དེ་རྒྱལ་ཁ་ཟེར་ཡ་དེ་ད་ཐོབ་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡང་ཁ་སང་ནས་ཞུས་པ་ནང་བཞིན་གྱི་ཐབས་ལམ་གྱི་ཐོག་ནས་བྱས་པ་ཡིན་པ་ཡིན་ན། ང་རང་ཚོ་གི་ད་ལྟ་འདི་གི་ཁ་གཏད་དུ་སུ་ཆགས་བསྡད་ཡོད་རེད། བོད་མི་རིགས་ནང་ཁུལ་ལ་ཕྱོགས་གཉིས་སུ་ཕྱེ་ནས་ད་ད་ལྟ་ང་རང་ཚོ་ཕར་ཚུར་ང་དང་ཁྱོད་ཟེར་ནས་ཅིག་འཐབ་རྩོད་བྱེད་དུ་དགོས་ཡག་གི་གནས་སྐབས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་གི་ཚུར་ཕྱོགས་ངོས་ནས་ཕར་ཕྱོགས་བོད་མི་དེ་ཚོ་དེ་ང་རང་ཚོ་གི་ཅིག་ཁ་གཏད་འམ་ཅིག་ག་རེ་ཟེར་དགོས་རེད། དགྲ་ཡ་འདྲ་པོ་ཅིག་ལ་ད་བར་འཛིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་ངས་ཁ་སང་ཞུས་པ་ཡིན། དེ་རིང་ཞུ་ཡ་དེ་རེད། གང་ཡིན་ཟེར་ན། རྡ་རམ་ས་ལའི་གི་པའི་ཆེད་དུ་བཙུགས་ནས་ང་རང་ཚོ་བོད་མི་ནང་ཁུལ་ལ་འགལ་ཟླ་དེ་བཟོས་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་གི་ངོས་ནས་ད་ག་ནང་བཞིན་གྱི་འགལ་ཟླ་དེ་གི་ལམ་ཁ་ལ་ཕྱིན་པ་ཡིན་ན་ཁོ་རང་ཚོ་གི་པའི་དམིགས་ཡུལ་དེ་འགྲུབ་གི་ཡོད་རེད། དེ་མ་རེད། ང་རང་ཚོ་གི་འདི་གདོང་ལེན་བྱེད་དགོས་གི་རེད་ལབ་ནས་བྱེད་སྟངས་དེ་ཡང་ཤེས་དགོས་གི་རེད། ང་རང་ཚོ་གི་ད་ལྟ་གདོང་ལེན་བྱེད་སྟངས་དེ་ག་རེ་རེད་ཟེར་ན། དངོས་ཡོད་གནས་ཚུལ་གྱི་ཐོག་ནས། འཚེ་མེད་ཞི་བའི་གི་ཐོག་ནས། གནས་ལུགས་རྒྱུ་མཚན་ཤེས་འདོད་ནས་ད་ང་རང་ཚོ་ཚང་མ་ལ་མི་རྐྱང་རྐྱང་ཡིན་དུས་མི་དང་མིའི་བར་གྱི་འགལ་ཟླ་དེ་སེལ་དགོས་ཀྱི་ཡོད་རེད། མི་དང་མི་ཡི་བར་ཟེར་འགལ་ཟླ་དེ་སེལ་ཡོད་དང་ཡོད། ང་རང་ཚོ་བོད་ཁ་བ་གངས་ཅན་མི་གི་རྒྱུད་ལ་དཔེར་ན་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཕ་ཤ་ཡོད་པ་ཡིན་ན་དེ་ང་རང་ཚོ་དེ་གི་དཀའ་ངལ་དང་འགལ་ཟླ་དེ་སེལ་ཡ་ཡོད་རེད་པ་དེ། ད་ལྟ་ང་རང་ཚོ་ལ་དེ་མ་རེད། ཁོ་རང་ཚོ་གི་རྣམ་རྟོག་དགྲ་ལ་ལངས་ཏེ་ཀྱང་ནི་གོང་ས་མཆོག་གི་ངན་སྐུལ་བྱས་པ་ལ་བརྟེན་ནས་ང་རང་ཚོ་གི་ཁ་གཏད་ལ་ལངས་ཡོང་དུས་ང་རང་ཚོ་གི་སྒོ་ནས་ཐབས་ལམ་བཟང་པོ་ཅིག་གི་སྒོ་ནས་འོ་དངོས་ཡོད་གནས་ཚུལ་ཅིག་གི་རྒྱུ་མཚན་ཁུངས་ལུང་གི་ཐོག་ལ་ར་བསྒྲགས་པ་ཡིན་པ་ཡིན་ན་ཕར་ཕྱོགས་མི་ཅིག་རེད། ཚུར་ཕྱོགས་མི་རེད། མི་དང་མིའི་གི་བར་ལ་ད་ང་རང་ཚོ་གོ་བརྡ་འཕྲོད་ཡ་ཡོད་པ་རེད། དེ་ཙང་ཡིན་དུས་ཙམ་པ་ང་རང་ཚོ་དེ་འདྲའི་གི་པའི་བདེན་པ་ར་སྤྲོད་པའམ་གོ་བརྡ་སྤྲོད་པའི་ཐོག་ནས་ད་དཀའ་ངལ་དེ་སེལ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་སྐད་ཆ་གང་བཤད་པ་དང་། བསམ་བློ་གང་གཏོང་པ་དེ་དམིགས་ཡུལ་གང་འཕངས་པ་དེ་ཚོ་དེ་དངོས་ཡོད་གནས་ཚུལ་གྱི་གཞི་བཟུང་པའི་ཐོག་ནས་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད། དེ་མ་ཡིན་པ་ཅིག་གི་ད་ང་རང་ཚོ་གི་ཨ་ནི་ཅིག་བི་གི་ང་རང་ཚོ་གི་ཁ་གཏད་ལངས་ཡོང་མཁན་དེ་ཚོ་ལ་ང་རང་ཚོ་གི་པའི་དགྲ་ཁ་གཏད་ནང་གི་ཅིག་པའི་འཛིན་ཨ་ནི་དེ་ཚོ་ལ་པའི་དང་པོ་ཞེ་པོ་ཅིག་བྱེད། དེ་འདྲས་ཅིག་བྱས་པ་ཡིན་ན་ང་རང་ཚོ་གི་དཀའ་ངལ་དེ་སེལ་ཡག་དང་ཕར་བཞག་བྱས་ད་དུང་ང་ཚོ་གཉིས་ཀྱི་བར་ལ་འགལ་ཟླ་ཆེ་རུ་འགྲོ། ཕྱོགས་བཞི་ང་ཚོ་གི་དེ་ནི་འཐབ་རྩོད་བྱེད་དགོས་ཡ་ཅིག་གི་ད་རང་ལམ་ཁ་ལ་སླེབས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་དེ་བོད་མིའི་གི་སྤྱི་ཚོགས་ནང་ལ་འཕྲད་བསྡད་པའི་གི་དཔེ་དཀའ་ངལ་ཅིག་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་ང་རང་ཚོ་གི་ཐབས་ལམ་བཟང་པོ་ཡོད་བཞིན་པ་དེ་བེད་སྤྱོད་བཏང་པ་ཡིན་ན། ང་རང་ཚོ་ཏན་ཏན་གི་ག་རེ་ཟེར་དགོས་རེད། རྒྱལ་ཁ་ཐོབ་ཡ་ཡོད་པ་ཅིག་རེད། དེ་འདྲས་ཀྱི་མ་བྱུང་བ་དང་ད་ང་རང་ཚོ་གི་ཅིག་གང་ཟག་བྱེ་བྲག་པ་ཅིག་ལ་མཛུབ་གུ་བཙུགས་དེ་ཚོ་ལ་ཡང་ཅིག་དགྲ་དང་རང་ཕྱོགས་བར་གྱི་དཔེ་འགལ་ཟླ་ནང་བཞིན་གྱི་འཛིན་པ་ཡིན་པ་ཡིན་ན། ད་ང་རང་ཚོ་ཕམ་ཉེས་འགྲོ་ཡག་གི་ལམ་ཁ་དེ་སླེབས་བསྡད་ཡོད་རེད། བོད་མི་རིགས་ལ་བཀྲ་ཤིས་ཀྱི་མ་རེད། རྡ་རམ་ས་ལའི་གི་དམིགས་ཡུལ་དེ་རེད། ཨོ་དེ་ཡིན་དུས་ཙམ་པ་ད་ང་རང་ཚོ་འདི་ལ་འཁོར་བཞེས་མཁན་དང་གདོང་ལེན་བྱེད་མཁན་མི་ཉུང་བ་ཅིག་ཡོད་པ་ཡིན་དུས་དེ་ཚོ་གི་ཐུགས་ལ་དངོས་གནས་དྲང་གནས་པའི་དགོངས་པ་གཏིང་ཟབ་པོ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སོ་སོ་གི་ཅིག་ཤེས་རྒྱ་ཆེ་བ་མ་རེད་དེ། ཡིན་ན་ཡང་སོ་སོ་གི་སེམས་ནང་གི་ཅིག་ཤེས་ཚུལ་དང་མྱོང་ཚུལ་གང་ཡོད་པ་དེ་ཚོ་དེ་ང་རང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པའི་གི་པའི་སྙན་ལམ་དུ་པའི་སྦ་གསང་མེད་པའི་ཐོག་ནས་ད་ཁ་རི་ཁ་ཐུག་ཐུག་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་རྩ་བའི་གི་བི་གི་ལག་པ་འཆང་ས་འདྲ་པོ་ཅིག་ངོས་འཛིན་བྱེད་ས། དམིགས་ཡུལ་བཙལ་ས་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་རྒྱ་ཆེ་མི་མང་གི་ནང་ལ་ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་བ་ས་དེ་དེ་རེད། དེ་ང་རང་ཚོ་གཞི་རྩ་འཛིན་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེའི་སྒོ་ནས་བཤད་དགོས་ཀྱི་རེད་ལབ་ནས། ང་རང་ཚོ་གི་གདོང་ལེན་བྱས་པ་ཡིན་ན་དེའི་ཐོག་ནས་བྱེད་དགོས་ཀྱི་རེད། དེ་རེད་མ་གཏོགས་པ་གི་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ང་ཚོ་བསྟེན་བཅུག་གི་མི་འདུག་དེ་བསྟེན་བཅུག་གི་ཡོད་ཟེར་ནས་ང་རང་ཚོ་སྐད་རྒྱབ་གི་ཡོད་མ་རེད། དེ་གལ་སྲིད་དེ་འདྲས་ཀྱི་རྒྱབ་པའི་དབང་དུ་བཏང་ན་དཔེ་མི་སྲིད་པའི་ཐབས་སྐྱོ་པོ་བྱབ་ཆུང་གི་ལས་ཀ་ཆགས་ཀྱི་རེད། ཨ་ནི་མི་ཚོ་གི་ཁྱེད་ཚོ་པའི་ལྷ་ཚོད་ཀླུ་ཚོད་རེད་ཟེར་ཡོང་དུས་ཙམ་པ་དེ་དངོས་ཡོད་གནས་ཚུལ་ཆགས་འགྲོ་གི་རེད། ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཁོ་ཁ་ལ་འཕངས་པ་ཙམ་གྱིས་གཡར་བ་ཙམ་གྱིས་རེད་མ་གཏོགས་པ་གི་དོན་དངོས་པོའི་གནས་ཚུལ་ལ་ད་དེ། གོང་ས་14པ་གི་རྒྱབ་ལྗོངས་ག་ཚད་ཟ་གི་འདུག་ལོ་རྒྱུས་ཀྱི་ཐོག་ལ་མར་བལྟ་ཡོང་དུས་ཙམ་པ། ང་རང་ཚོ་ད་ལྟ་དཔྱད་པ་བྱས་མང་པོ་ཞེ་དྲག་ཡོད་རེད། ངས་ད་ལྟ་གཤིན་རྗེའི་མེ་ལོང་ནང་ལ་བྲིས་ཀྱི་ཡོད་རེད་མང་པོ་ཅིག་ཡིན་ན་ཡང་ད་དེ་ཚོ་གི་རིགས་དེ་ཚོ་ད་ལྟ་ཐུག་རྒྱུ་རེད། ཐུག་པའི་ཁ་ཐོག་ལ་ངས་གང་ལ་གང་འཚམ་གསལ་བཤད་ཞུས་ཡོང་བ་རེད། གཙོ་བོ་དེ་རྣམ་པ་ཚོ་གི་པའི་དཔྱད་པ་གནང་རྒྱུ་དེ་རེད། ངས་དོགས་སློང་གི་ཚུལ་དུ་ཕ་གི་ཞུས་བཞག་པ་དེ་རྣམ་པ་ཚོ་གི་ལོ་རྒྱུས་བཅས་ཀྱི་དེ་ཚོ་ལ་བལྟས་ནས་དཔྱད་པ་གནང་རྒྱུ་དེ་རེད། ང་རང་ཚོ་ལྷ་བྱེ་བྲག་པ་ཅིག་བསྟེན་ཡག་གི་ཆེད་དུ་ལ་དཀའ་ལས་འདི་འདྲས་ཀྱི་རྒྱབ་དགོས་ཡ་ཡོད་མ་རེད་ལ་ནི་དཀའ་ངལ་འདི་འདྲས་ཀྱི་འཕྲད་སྲིད་ཀྱི་མ་རེད། དྲང་པོ་ཡིན་ད། ག་རེ་རེད། གོང་ས་14པ་ཟེར་དུས་ཙམ་པ་ད་ད་ལྟ་དགུང་ལོ་ག་ཚོད་ཙམ་ཅིག་ཕེབས་ཡོད་རེད། ད་འཇིག་རྟེན་འདིའི་སྒང་ལ་ག་ཚོད་ཙམ་ཅིག་བཞུགས་ཀྱི་རེད། གལ་སྲིད་ལྷ་བྱེ་བྲག་པ་ཅིག་བསྟེན་ཆོག་མི་ཆོག་གི་དཀའ་ངལ་དེ་ཁོ་རང་གིས་བཟོ་བསྡད་པ་ཅིག་དང་། དེ་བསྟེན་ཡག་བྱུང་པ་ཡིན་ན་ང་རང་ཚོ་ལ་དཔེ་མཐར་ཐུག་གི་རྒྱལ་ཁ་ཐོབ་པ་ལྟ་བུ་ཅིག་ཡིན་པ་ཡིན་ན། གོང་ས་མཆོག་དགོངས་པ་རྫོགས་པ་ད་ག་ནས་གོང་ས་མཆོག་གིས་ག་རེ་བཟོ་དགོས་རེད། ང་རང་ཚོ་ལ་བཀའ་བསྒོ་བྱེད་ཡག་དེ་ཡོད་མ་རེད་པ། དེ་ནི་ཉི་མ་དེ་ནས་བཟུང་སྟེ་ང་རང་ཚོ་རྒྱལ་ཁ་མཐར་ཐུག་པ། རྒྱལ་ཁ་འདྲ་བོ་ཅིག་དཔེ་མཐར་ཐུག་པ་ཅིག་ཐོབ་པ་རེད་པས། དེ་མ་རེད། གོང་ས་མཆོག་གི་ད་ལྟ་འདི་ངས་ཁ་སང་ནས་འདི་ན་ཞུས་ཡོད། གོང་ས་མཆོག་ཁོ་རང་དགོངས་པ་རྫོགས་ཟིན་པའི་གཞུག་གུ་ལ་ཡང་ད་ལྟ་འདི་རྒྱུན་ཁྱོན་ནས་འདི་གི་འཐབ་རྩོད་དེ་གནས་ཐུབ་ཡག་གི་ཆེད་དུ་ལ། ད་ཐབས་ཤེས་མང་པོ་ཅིག་གི་ཐོག་ནས་ད་ལས་ཀ་བྱེད་བསྡད་ཡོད་དེ། དེ་གི་ཚོར་སྣང་དེ་ང་རང་ཚོ་གི་ཡོང་དགོས་ཀྱི་རེད། ཤེས་དགོས་ཀྱི་རེད། གནས་ལུགས་རྒྱུ་མཚན་དེ་ཚོ་ཤེས་པའི་གི་ཐོག་ནས་ད་ང་རང་ཚོ་གདོང་ལེན་བྱེད་དགོས་ཡ་ཅིག་ད་སྐད་ཆ་བཤད་དགོས་ཡ་ཅིག་རེད་མ་གཏོགས་པ་གི་ད་འདི་ང་རང་ཚོ་གི་ཅིག་མང་པོ་ཅིག་གི་དྲང་པོ་བཤད་པ་ཡིན་ན་ཅིག་སྲུང་མ་ཅིག་བསྟེན་ཆོག་གི་མ་ཆོག་གི་བཟོ་འདྲ་བོ་ཅིག་ད། ད་ག་ནང་བཞིན་གི་ང་རང་ཚོ་ཅིག་སྲུང་མ་བསྟེན་མཁན་དེ་ཚོ་ཅིག་ཟུར་དུ་ཕུད་སོང་ཟེར་ཡ་འདྲ་བོ་དེ། ལོགས་ཀ་ལ་བཏང་སོང་བསམ་དེ་ཉིད་ཀྱི་བན་དེ་འདྲའི་གི་དགོངས་པ་བཞེས་དེ་ཉིད་དེ་ལྟ་བ་འཛིན་དེ་ཉིད་ང་རང་ཚོ་དམ་ཚིག་གཅིག་པའི་གི་རྡོ་རྗེ་སྤུན་གྲོགས་ཀྱི་རྣམ་པའི་གི་ཚོ་ལ་མི་ཉུང་པ་ཅིག་ཡོད་བསྡད་པ་རེད། ང་རང་གི་ངོས་ནས་བཤད་པ་ཡིན་ན་དེ་ཚོ་དེའི་གི་ནི་ག་རེ་ཟེར་དགོས་རེད། ལྟ་བ་དེ་ལྷག་བསམ་རྣམ་པར་དག་པ་ཅིག་རེད་དེ། ཡིན་ན་ཡང་ངོས་འཛིན་བྱེད་སྟངས་དེ་དཔེ་ཁྱབ་ཆུང་ཆུང་། སྦུབ་སོབ་དོག་པོ་ཞེ་དྲག་ཅིག་རེད་ཡིན་པ་ཅིག་ལ་ང་རས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་རྣམ་པ་ཚོ་དགོངས་ཐུགས་ལ་ཁྱོན་ནས་མ་ཕོག་རོགས་གྱིས། ངས་ཁྱེད་རྣམ་པ་ལ་དངོས་གནས་ཁྱེད་རྣམ་པ་ཟེར་གི་མེད། ད་འདི་ན་ཡོད་ན་མེད་ན་མི་ཤེས་ཏེ། དེ་འདྲའི་འཛིན་མཁན་རྣམ་པ་ཚོ་གི་ལ་ཨ་ནི་པས་ཐད་ཀར་ངས་སྐྱོན་བརྗོད་ཞུ་བ་དེ་འདྲ་མེད། ང་རས་གི་ཅིག་གི་ག་རེ་ཟེར་དགོས་རེད། རྣ་བར་འགྲོ་མི་འགྲོ་འདྲ་བོ་རྒྱུ་མཚན་བྱས་འདུག་ནས་ངས་དེ་འདྲ་གི་སྐྱོན་འཛུགས་བྱས་པ་མེད། བསྟན་པ་འདི་ལ་ང་རང་ཚོ་བསམ་བློ་ཅིག་གཏོང་། བོད་མི་རིགས་འདི་ལ་སྤྱི་ཡོངས་ནས་བསམ་བློ་ཅིག་གཏོང་ཡོང་དུས་ཙམ་པ་ད་ང་རང་ཚོ་གི་ད་ལྟ་དེ་ནོར་དུ་ཡོད་རེད། རྡ་རམ་ས་ལའི་གི་ངོས་ནས་བཤད་པ་ཡིན་ན་དེ་འདྲའི་གི་ངོས་འཛིན་བྱེད་ཐུབ་རོགས་བྱས་ན་བསམ་ནས་བསྡད་ཡོད་རེད། དེ་དྲང་པོ་བཤད་ན། འདི་གི་ད་ངས་རྙོག་དྲ་འདི་ང་རང་ཚོ་བོད་མི་རིགས་འདི་ལ་འཁྲིད་བསྡད་ཀྱི་ཡོད་པ་ཅིག་ད། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་འཁྲིད་བསྡད་ཀྱི་ཡོད་པ་ཅིག་ངོ་ཤེས་པ་ཡིན་པ་ཡིན་ན། རྡ་རམ་ས་ལ་གི་བྱེད་ཕྱོགས་དེ་ལ་ངོ་རྒོལ་བྱེད་མཁན་དེ་བོད་མི་ས་ཡ་དྲུག་ལོངས་ཡོང་གི་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡིན་དུས་ཙམ་པ་ཁོ་རང་ཚོ་གི་དེ་གཞི་མེད་བཙོག་པ་ཐལ་ལ་བཀབ་པ་ནང་བཞིན་བྱེད་ཀྱི་བས་འདི་སྲུང་མ་བྱེ་བྲག་པ་ཅིག་ལ་བཀའ་འགུག་བྱེད་ཀྱི་ཡོད་པའི་གི་བས་ག་རེ་ཟེར་དགོས་རེད། ངོས་འཛིན་བྱེད་ཡག་གི་ཆེད་དུ་ལ་ཐབས་ལམ་མང་པོ་བཙལ་གྱི་ཡོད་རེད། དེའི་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་བདེན་པ་ར་འཕྲོད་ཟེར་ཡ་དེ། འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཡར་ལངས་ནས་ད། ཐབས་ལམ་མི་འདྲ་བ་མང་པོ་ཅིག་གི་ཐོག་ནས་ཨ་ནི་བོད་གཞིས་བྱེས་གཉིས་ཀ་གི་ད་དེ་འདྲ་བྱེད་ཡོང་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་རྡ་རམ་ས་ལའི་གི་གོང་ས་14པ་ཁོ་རང་གདོང་ལ་མར་མ་གཏོང་བ་བྱས་ཐོག་ནས་མི་གི་ནང་ཁུལ་གི་མི་མང་པོ་ཅིག་བརྒྱུད་སྐུར་བྱས། ཁོ་རང་གི་མི་མང་པོ་ཅིག་ལ་ཁ་ཤས་ལ་གོ་ས་སྤྲད། ཁ་ཤས་ལ་པད་ཤག་སྤྲད། དེ་ཚོ་གང་ག་མར་བཏང་། མར་ག་པར་བཏང་གི་ཡོད་རེད། རྒྱལ་སྤྱིའི་མི་མང་གི་ཁྲོད་དུ་མར་བཏང་། རྒྱལ་སྤྱིའི་མི་མང་གི་ཐོག་ལ་ད་ང་རང་ཚོ་གཉིས་ཀྱི་བར་ལ་འགལ་ཟླ་བཟོ་བཅུག་བྱས་ཙང་དེ་འདྲས་བྱེད་ཡོང་དུས་མི་གི་གི་ཁོ་རང་ཡི་གེ་སྦོམ་པོ་ཅིག་བྱས་ཏེ་མི་གི་ཐུག་ས་དེ་ང་རང་ཚོ་རྒྱལ་སྤྱིའི་མི་མང་ནང་གི་ད་བྱེ་བྲག་པ་དེ་ཚོ་དེ་ང་རང་ཚོ་ཕར་ཚུར་ཁ་གཏད་བཅག་ནས་ཐུག་ཡོང་གི་ཡོད་རེད། བྱས་ཙང་གནས་ཚུལ་དེ་ཚོ་གི་ཐོག་ནས་ང་རང་ཚོ་ངོས་འཛིན་གསལ་པོ་ཅིག་གི་བྱས་ཐོག་ནས་ད་གདོང་ལེན་བྱེད་ཕྱོགས་མ་ནོར་བ་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་ནང་གི་གལ་ཆེན་པོ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་རེད། ཨོ་དེ་བྱེད་ཡག་གི་དམིགས་ཡུལ་དེ་ཚོ་ག་རེ་རེད། ང་རང་ཚོ་དཔེར་ན་སྔ་མ་དཔེ་ཅིག་ཡོད་རེད་བ། རྫ་ཕོ་རྫ་རྒྱ་ཟེར་བཤད་ཀྱི་ཡོད་རེད། རྫ་ཕོ་གཉིས་ལག་པ་གཡས་གཡོན་གྱིས་ཟིན་བསྡད་ཀྱི་དེ་གཉིས་པོ་ཞུ་རེས་གཏུགས་པ་ཡིན་ན། རྫ་ཕོ་གཉིས་ཀ་ཆག་རྒྱུ་རེད་མ་གཏོགས་པ་གི་རྫ་ཕོ་གཅིག་ཆག་ནས་གཅིག་ག་རེ་ཟེར་དགོས་ལྷག་དེ་ཡ་དེ་ནི་ཆག་གི་མ་རེད་བ། བྱས་ཙང་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་མི་རིགས་ཟེར་ཡ་དེ་བརླག་འགྲོ་གི་ཡོད་པ་དེ་འདི་ང་རང་ཚོ་ག་རེ་ཟེར་དགོས་རེད། བསྟན་པ་སྤྱི་ཡོངས་ཀྱི་ཆག་སྒོ་ཡིན་པ་རྒྱུ་མཚན་དེ་ཚོ་རེད། རྣམ་པ་ཚོ་གིས་མཁྱེན་གྱི་འདུག་བ། ང་རང་ཚོ་མི་རིགས་ནང་ཁུལ་ལ་ཐུག་བསྡད་ཀྱི་ཡོད་རེད། ཁོ་རང་ཚོ་མར་གདོང་ལ་ཐོན་འདུག་ན་དངོས་ཡོད་གནས་ཚུལ་གྱི་དགོས་པ་འདི་ཡིན། རྒྱུ་མཚན་འདི་ཡིན་ཟེར་བཤད་ཡོང་པ་ཡིན་ན། ང་རང་ཚོ་ཚུར་ཕྱོགས་མི་རེད། བསམ་བློ་གཏོང་ཡ་ཡོད་རེད། དཔྱད་པ་བྱེད་ཡ་ཡོད་རེད། དེ་མ་གཏོང་པ་བྱས་འདུག་ན་ད་མི་གི་རྒྱལ་སྤྱིའི་མི་མང་ལ་ངན་སྐུལ་བྱས་འདུག་ནས། ད་ང་རང་ཚོ་ལ་དོགས་བྱེད་ཡོང་དུས་ཙམ་པ་ད་དེ་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། ཅིག་ལྷ་འདྲེ་གཅིག་ལ་ཨ་ནེ་བས་ཅིག་བསྟེན་ཆོག་དང་མི་ཆོག་གི་འཐབ་རྩོད་བྱེད་དེ་གི་ངོ་བོ་གཅིག་ལ་བསྒྱུར་ཡག་གི་ཐབས་ཤེས་ གཅིག་དེ་དམིགས་ཡུལ་གཅིག་དེ་འཕངས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ངོས་ནས་ཀྱང་དེ་འདྲས་ཀྱི་འདི་ལྷ་བྱེ་བྲག་པ་ཅིག་བསྟེན་ཆོག་མ་ཆོག་པ་ཅིག་ལ་ངོས་འཛིན་བྱས་བསྡད་པ་ཡིན་ན་ངོས་འཛིན་བྱེད་སྟངས་དེ་ཧ་ཅང་གི་ཐབས་སྐྱོ་པོ་རེད་ད་ཞུ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་འདི་ཁ་དང་ཁ་སྤུའི་དབྱེན་གཅིག་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། བྱས་ཙང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་དང་ཁ་སྤུའི་དབྱེན་གཅིག་ཟེར་ཡ་དེ་དུས་ཚོད་ཁོ་རར་གཅིག་ལྟོས་ད། བོད་བསྟན་སྲིད་ནམ་གནས་ཀྱི་བར་དུ་ད་ང་རང་ཚོ་གི། དབྱེ་བ་ཕྱེ་བཞག་རྒྱུ་ཤུགས་ལྡན་གཏན་དུ་མིན་མཁན་ཟེར་ད། ཁ་དང་ཁ་སྤུ་ཟེར་ནང་བཞིན་གྱི་དབྱེན་འབྱེད་བྱེད་བཞག་པ་དེའི་བར་རོ་ལ། བོད་བསྟན་སྲིད་ནམ་གནས་ཀྱི་བར་དུ་ཨ་ནི་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་ཁོང་ཚོ་མནའ་སྐྱེལ་བཅུག་གི་ཡོད་རེད། དེ་བརྟེན་ཡོང་ཡ་ཡོད་རེད་པས། འཇིག་རྟེན་འདི་གི་ཐོག་ལ་ད། བྱེད་སྤྱོད་འདི་སོགས་དེ་གདུག་རྩུབ་ཆེན་པོ་ག་འདྲས་ཀྱི་འདུག་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་དེ་རིང་ཁ་སང་། གདུག་རྩུབ་ཆེ་ཤོས་དེ་ཁ་ཆེ་རེད་ཟེར་གྱི་ཡོད་རེད། ཁ་ཆེ་ཟེར་ཡ་དེ་ཚོ་གི་ཁོ་རང་ཚོ་གི་དཔེ་ཕྱི་ལོགས་ལ་དཔེ་དགྲ་སྡང་བསྡད་པ་མ་གཏོགས་པ་ནང་ལོགས་ལ་འདི་འདྲ་བྱེད་ཀྱི་འདུག་གས། སོ་སོ་ལ་དད་པ་ཡོད་མཁན་ཡིད་ཆེས་ཡོད་མཁན། ཨ་ནི་སོ་སོ་ལ་དཔེ་འདི་ཕྱི་གཉིས་ཀྱི་སྐྱབས་བཅོལ་དེ་གཉིས་ཀྱི་ནང་ཁུལ་ཅིག་ལ་དོ་བྱེད་ཀྱི་འདུག་གས་ཟེར་ནས། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི། ཕྱོགས་གཉིས་ཀ་ལ་དཔེ་དཀའ་ངལ་འཕྲད་བསྡད་པ་ཅིག་དང་ཕྱོགས་གཉིས་ཀ་སྡུག་བསྔལ་ནང་ལ་ལྷུང་བསྡད་པ་ཅིག་རེད་མ་གཏོགས་པ་གི་ང་རང་ཚོ་གཅིག་པོ་ལ་དཀའ་ངལ་འཕྲད་བསྡད་པ་ང་རང་ཚོ་གཅིག་པོ་ལ་སྡུག་བསྔལ་ནང་ལ་ལྷུང་བསྡད་པ་ཅིག་ཁོ་རང་ཚོ་ཕ་གི་ཆོས་དང་ཟང་ཟིང་འབྲེལ་བ་བཅད་མཁན་དེ་ཚོ་དེ་དཔེ་བདེ་སྐྱིད་ཀྱི་ཉི་མ་ཤར་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི་ཚོ་གི་ཐོག་ལ་བསམ་མནོ་ཞིབ་ཕྲ་གཏོང་དགོས་ཡ་ཅིག་དང་བཏང་ན་བཏང་དགོས་ཡ་ཅིག་དང་། བཏང་ས་ཡོད་བསྡད་པ་དོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ངས་ད་གར་སོ་གར་གྱི་སོ་སོ་གི་དཔེ། བསམ་ཚུལ་དྲན་ཚུལ་ཤེས་ཚུལ་གོ་ཚུལ་མྱོང་ཚུལ་གྱི་ཐོག་ནས་དཔེ། ཚོད་དཔག་ཙམ་མ་ཡིན་པའི་ཐོག་ནས་ད་འདུག་སེ་བྱས་ནས་ཞུ་གི་ཡོད་རེད་དེ། ད་ཆོས་དང་གར་སོ་གི་རེད་ཁ་དང་ཁ་སྤུའི་དབྱེན་འབྱེད་ཟེར་ཡ་དེ་གི་ད་ངོ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་ཅིག་འདུག་བ་དེ་རྣམ་པ་ཚོ་གི་ཨ་ནི་དགོངས་པ་གར་སོ་གི་རེད་ད་ག་འདྲའི་འདྲ་ཅིག་བཞེས་གི་ཡོད་ན་བསམ་གི་ཡོད་ངས། གང་ཡིན་ཟེར་ན་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཟེར་ཡ་དེ་ད་ཟང་ཟིང་ཟེར་ཡ་དེ་ད་སྤྱིར་བཏང་དགོས་རེད། ང་རང་ཚོ་དཔེར་ན་ཟ་ཁང་ནང་ལ་མཉམ་པོ་འགྲོ་ཆོག་གི་མི་འདུག་ཚོང་ཁང་ནང་ལ་མཉམ་པོ་འགྲོ་ཆོག་གི་མ་རེད། དེ་ནས་ཨོ་ཡ་གཅིག་གི་ཁ་སང་མགྲོན་ཁང་དེ་ཚོ་ནང་ལ་ཨ་ནི་ཁོ་རང་ཚོ་གི་བཙོང་རྒྱུ་ནས་ང་རང་ཚོ་འཛུལ་ཆོག་གི་ཡོད་མ་རེད། ང་རང་ཚོ་གི་ལྷ་བསྟེན་མཁན་གྱི་བཙོང་རྒྱུ་ཡིན་པ་ཡིན་ན་ཁོ་རང་ཚོ་འཛུལ་ཆོག་གི་མ་རེད་ཟེར་ད་དེ་བཤད་གི་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱེ་ཕར་ཚུར་ཅིག་ང་རང་ཚོ་འཇིག་རྟེན་འདི་གི་སྐོར་ལ་ད་མི་དང་མི་གི་བར་རོ་ལ་ཅིག་ཕར་བརྟེན་ཚུར་བརྟེན་གྱིས་དང་ད་གཅིག་གིས་གཅིག་ལ་བརྟེན་དགོས་ཡ་དང་གཅིག་གིས་གཅིག་ལ་རོགས་ཞུ་དགོས་ཡ་ཡོད་རོགས་ད་དེ་ཚོ་ཚང་མ་བཀག་པ་རེད། དེ་ཆུང་ཆུང་རེད། ད་ཉེན་ཁ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཆོས་དང་ཟང་ཟིང་གཉིས་སུ་ཕྱེ་བའི་གི་ཆོས་ཀྱི་འབྲེལ་བ་སྐྱེ་ཡ་དེ་རེད། ག་རེ་རེད་ཟེར་ན། ད་ལྟ་འདི། ཆོས་དང་ཟང་ཟིང་གཉིས་སུ་ཕྱེ་བའི་གི་ནང་ཚན་གྱི་ད་ལྟ་ཆོས་ཟེར་ཡ་འདུག་བ་དེའི་ཆོས་དེ་ལ་ངོས་འཛིན་ག་རེ་ཞུ་གི་ཡོད་རེད། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན། བསྟེན་གསོལ་མཆོད་གཏོར་གནང་མཁན། བླ་མ་དེ་ཚོ་ནས་བརྒྱུད་པའི་ཆོས་དེ་ཟེར་གི་ཡོད་རེད་དེའི་ནང་གི་ཆོས་དེ། གཞན་ཁ་ཆེ་གི་ཆོས་ལ་ཟེར་གི་ཡོད་མ་རེད་ཡེ་ཤུ་གི་ཆོས་ལ་ཟེར་གི་ཡོད་མ་རེད། ཕྱི་རོལ་པའི་ཆོས་ལ་ཟེར་གི་ཡོད་མ་རེད། དེ་ཚོ་ལ་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་གི་ཡོད་མ་རེད་གོང་ས་མཆོག་གིས། ད་ཆོས་དང་འབྲེལ་བ། སྐྱེ་དགོས་ཟེར་བའི་གི་ཆོས་དེ་གི་འབྲེལ་བ་སྐྱེ་སའི་གི་ཆོས་དེ་ང་རང་ཚོ། འོ་ད་ག་རེ་ཟེར་དགོས་དབེན་ས་སྙན་བརྒྱུད་ཀྱི། འོ་ད་བརྒྱུད་པ་ཟེར་ན་འདྲ་གང་ལྟར་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱས་པ་ལ་ཁ་གཡར་ནས་ད་ང་རང་ཚོ་དབེན་ས་སྙན་བརྒྱུད་ཀྱི་པའི་བསྟན་པ་འདི་ལ་ཟེར་བསྡད་ཀྱི་ཡོད་རེད་ད། ངོས་འཛིན་གསལ་པོ་ཞིབ་ཕྲ་ཅིག་བྱས་པ་ཡིན་ན། དེ་ལ་འདི་ག་འདྲས་བྱས་ནས་བཤད་ཀྱི་ཡོད་རེད། རྡ་རམ་ས་ལའི་གི་གྲོས་ཆོད་ནང་ལ་ག་རེ་བཞག་ཡོད་རེད་རྣམ་པ་ཚོ་གི། འདི་ཤེས་མཁན་ཡོད་ཀྱི་རེད་ལབ་ན་མི་ཤེས་པ་མང་པོ་ཞེ་དྲག་ཡིན་གྱི་རེད། ཡིན་དུས་ཙམ་པ་ཕྱི་ལོགས་ལ་བཞུགས།